ང་ཚོ་དེ་ནང་ནང་ནས་ཆུང་ཤོས་སྙིང་རྗེ་ཤོས། ཧའེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རང་ཚོ་ཚང་མ་བདེ་པོ་ཐང་པོ་ཡིན་གྱི་རེད། ཨ་ནི་ངའི་ཡུ་ཊུབ་ཆེ་ནལ་ལ་རང་ཚོ་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡ་ཅིག་ཡོད། ཨ་ནི་ལའིཀ་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་རང་ཚོ་སྔོན་ནས་རྒྱབ་སྐྱོར་གནང་གི་ཡོད་ན་ཚང་མ་ལ་ཐུགས་རྗེ་གནང་སྙིང་ཐག་པ་ནས། ཨ་ནི་དེ་རིང་ངའི་བི་ཌི་ཡོ་དེ་ག་རེ་རེད་ལབ་ན། ང་ཚོ་ངའི་ཧས་བེན་ནང་ལ་ཨ་ནི་ཁྱི་དང་ཞི་མི་དང་ཡང་དེ་མང་པོ་ཡོད་ར། འོ་དེ་ཚང་མ་ཅིག་སྟོན་དགོས་བསམ་སོང་། ཨ་ནི་ད་སྟོན་གི་སྟོན་གི་ཆོག་ར་མ་རེད། མར་འཇོག་དེ། ཨ་ནི་ང་ཚོ་དང་ཤོས་དང་སེམས་ཅན་དང་ཤོས་ཆེ་ཤོས་དེ་སྟོན་འོ་ར། ཆེ་ཤོས་མ་སྟོན་ངེས་ལ་དེ། ཀེ་ལ་ལྟ་དང་ཀེ་ལ། ཀེ་ལ་ཚེ་ཤ་ང་ཚོ་ནང་དུ་དེ་རིགས་མང་པོ་ཡོད། ཕུ་རུཊ་དང་ཡ་ཚེ་ཡན་དེ་མང་པོ་ཡོད་ར། འོ་དེ་ཁྱེད་ཚོ་ལྟ་མཁན་བྱུང་ན་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨ་ནི་ངས་ནེག་སི་ཊི་བི་ཌི་ཡོ་ནང་སྟོན་ཆོག་པ་བྱེད། དང་ཤོས་པ་སངས་རེད། ཨ་ནི་མོ་ག་རེ་རེད་ན་མོ་རེད་བུ་མོ་རེད། ཨ་ནི་ངའི་ཧས་བེན་ལ་ཅེ་ནང་མི་གི་ཡ་ལོ་5 སྔོན་ལ་ཡ་དེའི་ཤ་ཁང་ནས་ཉོས་རེད། ཨ་ནི་ཤ་ཁ་ཐུག་རེད། ཁོའི་མིང་གང་ལ་ལབ་ན་ངའི་ཧས་བེན་མིང་གང་ལ་ཡ། ད་ད་ཡག་པོ་ཡོང་གི་རེད། ངའི་ཧས་བེན་མིང་གང་ལ་སྦྱིན་པ་བཏང་རེད། ཨ་ནི་དེ་ཁོ་དེ་དེ་པར་རེད། སྦྱིན་པ་བཏང་ནས་ཕྱིན་ནས་དེ་ལ་གསོས་ནས་དེ་ཡོད་ཁ་ལག་དང་ཚང་མ་བཟོས་གོ་རེད་ཡ། ངས་ད་ལྟ་ཡ་ཨ་ཁུ་ཡི་ཁ་ལག་བཟོས་ར། འོ་དེ་སྐབས་སུ་སྟོན་གོ་རང་ཚོ་ལ། ཨ་ནི་ཁ་ལག་སྤྲད་ཚང་མ་འཇམ་པོ་བྱས་ནས་བཞག་གོ་ར་ད་ནང་ལ་ཡ། ཨ་ནི་ཁོ་ལོ་ད་ལྟ་8་རེད། ཁོ་སྟོན་གོ་ར། ཨ་ནི་སྙིང་བ་དེ་སྐྱེ་ཡོད་རྒྱ་དེ་ཤ། ཨ་ནི་འོ། ཁོ་ཡ་ད་ལྟ་བཟོ་བཟོ་དང་སྤུ་དེ་ཚོ་བཟོ་བཟོ་གཏུབ་རེད། ཧབ་ཏ་གཅིག་སྔོན་ལ་གཏུབ་རེད། གཏུབ་ནས་ཡ་མཉེན་པོ་བཟོས། མཉེན་པོ་བཟོས་ད་ར། ཨ་ནི་ད་ལྟ་བཟོ་བོ་རོ་ཆ་བཞག་དགོངས་འགལ་མེད་པ་ཞུས། ཨ་ནི་དེ། ཨ་ནི་སེམས་ཅན་གཉིས་པ་དེ་དེ་སྐད་རྒྱག་དེ་ཤ་ཁྱེད་ཚོ་གོ་གི་འདིར་སའིཌ་ནས་ད་ལྟ། དེ་ཤ། ནང་གཟུགས་པོ་ཅིག་ཡོད་ད་ལས་ཅིག་ཡ་མོ་ལ་དེ་སྐྱིབས་ཤོས་རེད། དེ་སྐྱིབས་ཤོས་རེད་ཅེ། ཨ་ནི་ངས་མོ་མིང་ལ་ག་ལབ་ན། ཨེ་ཨེ་ཁྱེད་མིང་ག་རེ། ཁྱེད་མིང་ག་རེ་ལབ་ཅིག་ཡོད་སྲིད་མ་རེད། མོ་མིང་ག་ལབ་ན་ཉི་མ་རེད། ཨ་ནི་ཇེན་ཌར་ལབ་ར། ཇེན་ཌར་མོ་རེད། ཨ་ནི་དེ་སྟོན་དང་ཁོ་གསུམ་སྟོན་དང་མོ་ཁ་ཆེ་དེ་འདུག་མོ་དེ་ཟབ་ར་ལངས་ཤི་ད་ད། ཨ་ནི་ང་ཚོ་ནང་ང་ཅིག་ཡ་ཡོད་ན་མེད་ན་དྲོ་ཡ། ཉི་མ་རེད། ཨ་ནི་ཉི་མ་གི་ད་ལྟ་རང་ཨབ་གིར་ད་ལྟ་ལ་ཞེ་སྣང་དཔེ་ཡོད་ད། ཨ་ནི་ནང་ལྟ་ཡ་འགྲོ་ར། ནང་ལྟ་ཡ་འགྲོ་ཚང་མ་ནང་ལ་ཅིག་ལྟ་ཡ་འགྲོ་ཡོད་ར། ད་ང་ཚོ་མེ་དེ་བ་ཚང་མ་མོ་ཡི་ལྟ་གོ་རེད། ཨ་ནི་མོ་རོཊ་ཝི་ལར་རེད། རོཊ་ཝི་ལར་ཁྱི་ཡ་རོཊ་ཝི་ལར་རེད། ཨ་ནི་ང་ཚོ་ནང་ལ་སླེབས་ནས་ལོ་3་འགྲོ་ར། ལོ་5་ལ་ན་གཉིས་ནས་ཁྱི་ནས་སླེབས་ར། ལོ་3་འགྲོ། མོ་ག་ལ་ན་ཡ་ང་ཚོ་ནང་ལ་ང་ཚོ་ནང་ཧས་བེན་ནང་ལ་ཡ་ཉི་མ་ལ་ནི་ཡ་ཁྱི་ག་འདི་ཁྱི་ནས་སླེབས་ན་ཡ་ནང་ཀྲུང་ཡ་ག་ཅིག་མེན་ཡ་ཁོ་རེད། ཨ་ནི་མིང་ལ་ཚང་མ་ཉི་མ་བཞག་གོ་ར། ད་སུ་ཁྱི་ནས་སླེབས་ན་ཡ་སྙིང་རྗེ། ད་ཉི་མ་ད་ལྟ་ག་ཚོད་ཆགས་ལབ་ན་8་ཆགས་ར། 8་ཆགས་རེད། ང་ཨེག་ཟེག་ཊི་ད་ཧ་གོ་མེད་ར། 7་8་འགྲོ་རེད་ཡ། 7་8་འགྲོ་ཆགས་རེད། ཨ་ནི་ངའི་བེ་བི་སྐད་རྒྱག་དུས་ཤེས་དུས་སྒོ་ལ། ཨ་ནི་ངས་སྒྲུང་ཅིག་བཤད་འོ་ར། སྔོན་མ་སྔོན་མ་ཉི་མ་ཅིག་ཡོད་ད་ར། འོ་དེ་ཡ། ལ་ག་ལ་ཅིག་འོ་དེ་ཡ། འོ་དེ་གྲོངས་རེད་ད་ར། ཐེངས་མ་ཅིག་སྙིང་རྗེ་ང་ཚོ་ཕྱི་ལ་འགྲོ་དུས་བ་ག་ཡིན་ན་ཁོ་ཉི་མ་ཚ་བོ། ཉི་མ་ཚ་བོ་རོ་ཕོག་ནས་ཡ་ཁོ་གྲོངས་བསྡད་ཤག་ཡ་སྙིང་རྗེ། ངའི་ཧས་བེན་ཡའི་ངུས་ང་སྙིང་ཡོད་ཅེས་ཀྱི་སྙིང་རྗེ། ག་ཡིན་ན་ངའི་ཧས་བེན་དང་མིག་ཆུ་བཏང་ང་ཡོད་དཀའ་ལས་ཁག་པོ་ཡོད་དཀའ་ལས་ཁག་པོ། ཨ་མ་ཁོ་གྲོངས་ལ་ངུས་སྙིང་རྗེ། འོ་དེ་དྲན་ང་ཡ་མོ་མཐོང་ར་སྙིང་རྗེ། ཨ་ནི་ང་སྐད་ཆ་མང་པོ་མ་བཤད་བྱེད་ར། ཨ་ནི་གཅིག་ཁོ་མོ་གཅིག་སྟོན་དང་ཟུམ་བྱས་ནས། དེ་དེ་ཤོ། ཉི་མ་ནས་ཡ། རྒྱ་སེ་ལ་ནི་གཅིག་ཡོད་ད་ར། ང་ཚོ་ཉི་མ་ནས་རྒྱ་སེ་ཡོད་ད་ར། ཨ་ནི་རྒྱ་སེ་ག་ཅིག་སྒྲུང་ག་འདྲ་རེད་ལབ་ན་ཡ། ཁོ་ད་ལྟ་མཐོང་ཡ་མི་འདུག་ཡ། ངས་ད་ལྟ་ཏིས་ཆུ་ལ་སྟོན་གོ་ར། ཨ་ནི་ཁོ་ག་ཅིག་སྒྲུང་ག་ལབ་ན་སྙིང་རྗེ། སྔོན་མ་ཡ་སྔོ་རྒྱག་ནས་ཡ་ང་ཚོ་ནང་ལ་སླེབས་ཡོད་ད་ར། སྔོན་མ་ང་འོ་དེ་སྐབས་སུ་དེ་ལ་སླེབས་ཡོད། གུང་སེང་སླེབས་ཡོད་ར། སྔོ་ཞེ་སྣང་དཔེ་རྒྱག་ཡོད་ད་སྙིང་རྗེ། ང་ཚོ་སྤྱི་བཏང་ནས་ཡ་ང་ཚོ་ཨ་ཁུ་དེ་ཡ་ཡོད་ཁྱི་དགའ་བོ་ཡོད་ར་ཡ། འོ་དེ་བྱས་ནས་ཨ་ཁུ་ཡི་སྙིང་རྗེ་ནང་ནང་ལོགས་སླེབས་སྨན་བཅོས་འགྲོ་རྒྱག་ཨ་ནི་ཨ་ཁུ་གི་སེ་ཡོད་སྙིང་རྗེ་ཡ། ཡིན་ན་བི་ཡ་ནང་ནང་ལོགས་ཨེ་འདྲ་ཉི་མ་འགྲོ་བཞག་གོ་མ་རེད་ད། ཉི་མ་ད་ནང་གྲུང་ཡ་རེད། ཞེ་སྣང་དཔེ་ཡོད། ཕྱི་ལོགས་ལོས་ན་ད་མི་ལ་སོ་རྒྱག་ཡ་ར། འོ་དེ་བྱས་ནས་ནང་ནང་ལོགས་རང་བཞག་བཞག་གོ་ར་ཡ། ཨ་ནི་ག་ཚད་ད་ཡ་ཕྱི་ལོགས་འཁྱམ་ག་འགྲོ་གོ་ར་ཁོ་ཡ། ཁ་ལག་དང་ཚང་མ་བཟོས་ནས་འགྲོ་གོ་ར། ཨ་ནི་ག་ཚད་ད་ལྟ་ཏིས་རིང་ག་མི་འདུག་ར། ཨ་ནི་ནེག་སི་ངེད་ཀྱིས་སྟོན་གོ་ར། མིང་ཕ་གི་ལས་ནས་འདྲ། Follow me. ཨ་ནི་ངས་དེ་ནེག་སི་མ་སྟོན་ངེས་ལ་དེ་ང་ཚོ་ཁྱི་ཅིག་ཡོད་སྒོ་ནས་དེ་ནང་ང་ཅིག་ཁྱི་ཅིག་བཀའ་དྲིན་ཆེ། དེ་ད་ད་ཁ་ཆེ་དེ་ཁ་ཆེ་དེ། ང་ཚོ་ནེག་སི་ཡ། མིང་བཏགས་མིང་བཏགས། བོ་ལོ་བོ་ལོ། ཁོ་ག་ལབ་ན་ཡ་རོ་ཊི་ཝའི་ལར་ད་ལྟ་དོ་ཨ་ག་ལ་བའི་ཉི་མ་ལ་ཅིག་ཡ་སྤུ་གུ་རེད། ཨ་ནི་ཁྱེད་ཚོ་བསམ་གྱི་ཡོད་ད་ཉི་མ་སྤུ་གུ་ལ་ར་ཁོ་རོ་ཊི་ཝའི་ལར་རེད། ཁོ་རོ་ཊི་ཝའི་ལར་མ་རེད་ད་ལབ་ཁོ་ཡ་སྤང་གི་མཉམ་དུ་འགྲོ་ར་བྲེལ་རྒྱུ་རེད། ཨ་ནི་ཁོ་ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་མིང་ཡོད་ནའོ་ད་སང་བོ་ལོ་བོ་ལོ་འོ་ཐོ། ཨ་ནི་ཡ་བོ་ལོ་བོ་ལོ་ཡ་དེ་རེད། ང་ད་ནི་ཡིན་དེ་ཤོ་ཤོ། ཨ་ནི་དེ་བོ་ལོ་བོ་ལོ་ཡ་ལོ་དེ་རེད། ལོ་གཅིག་རེད། ཨ་ནི་ཉི་མ་སྤུ་གུ་ར། ཨ་ནི་ལོབ་ད་ཁྱི་བྱེད་རྒྱུ་གཅིག་ཡོད་ད། ཁྱི་ད་ཁྱི་བཟོ་ཡོད་མ་ད་ན་གཅིག་ཡོད་ད། ག་བྱེད་ཀྱི་ཡོད་ལབ་ད་ལ་ག་བྱེད་ཀྱི་ཡོད། ག་བྱེད་ཀྱི་ཡོད། དེ་ག་བྱེད་ཀྱི་ཡོད། ག་བྱེད་ཀྱི་ཡོད། ལག་པ་སྤྲད་དེ་ཤོག་རེད། ཨ་ནི་སྨན་སྐད་ཅིག་ཕེ་ཝ་རིཊ་རེད། མོ་རེད། ང་ཚོ་ནང་ལ་ཡོད་སེམས་ཅན་ཚང་མ་ཡོད་མང་ཆེ་བ་མོ་རེད། མོ་ལ་ཨེ་ཅིག་ཡོད། ང་ཁྱི་དེ་སྙིང་རྗེ་ཆེ། ཁྲེར་ཁོ་ཡ་སྐད་བཏང་ལ་ལམ་སང་སླེབས་ཐུབ། བྱམས་ལ་ཀི་ནེས་ཨ་ནི་ཕ་རེ་སན་ཀེཊ། སྙིང་རྗེ་མོ་ཞིག་ལ་སྟེང་འོག་ལ་ལ་ཡ་བྱེད་ལ་དེ་སུས་ཁྱེར་ནས་སླེབས་ཡིན་ལབ་ན་ང་ཚོ་དམག་མི་ཨ་ཅག་ཅིག་ཡོད་རེད། ཨ་ཡེ་ཤི་གི། ཨ་ནི་ཁོ་ཅིག་མིང་སི་པེ་ཤལ་རོ་ཡོད་མ་རེད། ཨ་ནི་སྟེང་འོག་ལ། འདི་ཉར་བསྡད་ཤག་ངའི་ནང་ནང་ལ་ཁྱེར་ནས་སླེབས་པ་ར། དེ་ཁོ་དེ་ཡིབ་དེ་སྙིང་རྗེ་ལ་སྙིང་རྗེ་ལ། ད་ལས་སྒོ་ནས་དེ་ཁྱི་གཅིག་ལས་སྒོ་ནས། ཨོ་ལག་ཨ་མ་འདི་ཆ་ཡིར་ད། འདི་ཆ་སར་ཁོ། ཨོ་ཨོ་ལག་པ་སྤྲོད་ཤག་ཚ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 ། ཡིབ་དེ་ཤ། ཁོ་ཡིབ་དེ་ཤ་ཆེ། ཙེ་ལས་སོ་རྒྱ་སོ་སྟེང་འོ་ཤོ་དེ་ཕྱི་ལོ་དེ་དེ་བཞིན་ཡིན་ཤག་ཁོ་ལ་ས་སྤང་གི་ར་འོ་དེ་བཞིན་མང་ཆེ་བ་ལ་ཤི། ངོ་རྒོལ་བྱེད་ད། ངོ་ར་ཧ་ལ་ཚི་ར་ལ། ད་མི་འདུག་ད་མི་འདུག་ཁོ་རྒྱ་མི་ཤ་ཤ་ཨ་ནི་དེ་མ་སྟོན་འོ་ར་ཁྱེད་ཚོ་ཟུང་སྟེང་། ཨ་ནི་ཁོ་དང་དེ་དེ་དེ་ཤ་ཉིན་ཅེ་ང་ཚོ་ཞིང་ཁ་འགྲོ་ར་ངའི་ཧས་བེན་ཞིང་ཁ་འགྲོ་ཡོད་ར། ཨ་ནི་ཁོ་མཉམ་དུ་མཉམ་དུ་འགྲོ་དེ་ཡི་རེད། ང་ཚོ་དེ་ནང་ནང་ནས་ཆུང་ཤོས་སྙིང་རྗེ་ཤོས། ཨ་ནི་མོ་ཡ་མིང་ག་ལབ་ན་ཡོད་ཆོག་སར་གོ་ནས་མིང་ཡ་ཡོད་གད་མོ་འགྲོ་སོང་། སྔོན་ལ་སྔོན་མ་ང་དེ་ནང་སླེབས་དུས་ཡ་མོ་ཡོད་མ་རེད་ཡ། ཨ་ནི་མོ་གསར་པ་གི་ངོས་ནས་ཁྱེར་སླེབས་སྙིང་རྗེ། མིང་གི་ཡ་ཅིག་ཕེ་ཝ་རིཊ་རེད་ལེགས། མིང་གི་ཡ་ཅིག་ཕེ་ཝ་རིཊ་རེད་ད། མོ་མིང་ག་ལབ་ན། One, two, three. ཁ་ཡི་པོ་ཏོ་དུ་ལེགས་མི། ལེགས་མི་གཏམ་གྱི་ཡོད། ང་ད་ཡོད་གད་མོ་འགྲོ་སོང་ངེ་ལ་ལེགས་མི་ལ་ར་མིང་ཡོད་གད་མོ་འགྲོ་སོང་ངོ་ནི་སུ་ངས་འདི་ལན་པ་ཆུ་ལ་ཁྱི་ཅིག་གོ་ནས་ཁྱི་ནས་ལེ་ཡིན་ཤར་ཨ་ཁུ་ཡ་ཧ་ཡ་ཁྱི་ཡོད་མང་པོ་ཉམས་མེད་གོ་ཡོད་ཨ་ཁུ་འོ་དེ་ཕྱིན་ནས་ཆུ་ཁྱི་ནས་ལེ་ཡོད་ར་ངས་ལོ་རེལ་ཤ་ལ་ཡོད་པ། ཨ་ནི་དེ་སྙིང་རྗེ་མོ་དཔེ་ཡོད་རེད་ཆེ། དེ་ད་ཁྱི་གི་མོ་ཞིག་ཕེ་ཝ་རིཊ་ལ་ས་ཁྱི་འགྲོ་གི་འདུག་ད། དེ་ཨ་ཁུ་མེ་བཟོས་འདུག་ད། བོ་ལོ་བོ་ལོ་དེ་ང་འགྲམ་ལི། དེ་ལ་ཁ་ལག་བཟོ་དགོས་རེད། བོ་ལོ་བོ་ལོ། དེ་དེ་ནང་ཤ་བླུག་དགོས་རེད་ད་ཡ། ཤ་བླུག་བྲེ་བྲེ་དེ་ད། བྲེ་མཐོང་གི་ད་ཤ་བླུག་བྲེ་བཙོས། ད་སྐྱིད་པོ་རེད་ཅེས་ད་ཁོང་ཚོ། སྐྱིད་པོ་རེད་ད་ད་དེ་ཟེར་ད། དེ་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 བོ་ལོ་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 ང་འགྲམ་ལི་དུ་བར་བར། དེ་ད་བྱ་དེ་ག་ཅིག་བླུགས་རེད་ཚང་མ་ཤ། ད་འདི་སྤྲད་རེད། ད་ཁོང་ཚོ་ལ་སྤྲད་རེད་བྱེད་ད་དེ། ཨ་ནི་ང་བི་ཌིའོ་ད་ག་རང་མཚམས་བཞག་ཡིན། རང་ཚོ་སྣང་བ་འཕྲོད་ཡོད་ན། ཡིན་གཅིག་མིན་གཅིག་ལའིཀ་སྤྲད་རོགས་བྱེད་ལས་ཆོག་ག་ད་གནང་རོགས་བྱེད་ག་ད། ཨ་ནི། ད་ག་རང་ཡིན་ད་ཁྱི་དང་ཞི་མི་དང་ལུག་དང་ཚང་མ་ཡོད་ད་ཡ། ད་འོ་དེ་ཅིག་སྟོན་དགོས་བསམ་སོང་། ཨ་དང་ཤིང་ཏོག་ག་ཅིག་ལྟ་སྙིང་བྲོ་ན་ཁ་མེན་བྲི་རོགས་བྱེད་ར། ངས་སྟོན་གོ། ཨ་ནི་འོ་དེ་བི་མང་པོ་ཡོད་རེད། དེ་ལ་ཡོད་རེད། ད་ལྟ་མ་སྟོན་གོ་ར་ལ་ཡ་ཅིག་གི་དེ་མདུན་ལ་ཡོད་རེད། མདུན་ལ། ཨ་ནི་ཡ་ཡ་ད་ག་རང་ཡིན། བའི་ཚེ་རིང་།